འཛམ་གླིང་གང་སར་བཞུགས་པའི་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ། སྤྱི་ལོ་2023་ལོའི་ལོ་གསར་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། རྣམ་པ་ལྷན་རྒྱས་ལོ་གསར་པ་འདི་ལ་རང་རང་སོ་སོའི་ཆོས་དོན་གྱི་བསམ་པ་ཡིད་བསམ་ལྟར་འགྲུབ་པ་དང་། ཆོས་སྤྱོད་ཀྱི་བྱེད་སྒོ་མཐའ་དག་ཨ་ནི་ལོ་སྔ་མ་ལས་གོང་འཕེལ་དུ་འགྲོ་བ་དང་། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གནས་མཆོག་རྡོ་རྗེ་གདན་དུ་ཡང་ཡང་བཀའ་ཕེབས་པ་ནང་བཞིན། ད་ང་རང་ཚོ་ཚང་མས་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡ་དང་། དེའི་ནང་ནས་ཀྱང་ཕྱག་ལས་ག་རེ་གནང་པ་ཡིན་པ་ཡིན་ན་ཡང་ལས་རྒྱུ་འབྲས་དཔང་དུ་བཙུགས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས། ད་བཀའ་གནང་བ་གཞིར་བཟུང་གིས་ཚང་མས་ཀྱིས་འབད་རྩོལ་སྔར་ལས་ལྷག་པ་གནང་རོགས་གནང་། གཙོ་བོ་དེ་འདི་འདྲ་གནང་དགོས་ཡ་དེ་ང་རང་ཚོ་དགེ་བ་དཔག་ཏུ་མེད་པ་བསགས་ཡས། རང་རང་སོ་སོའི་གི་ད་སྡིག་སྤོང་དགེ་སྒྲུབ་བྱ་ཡས་དེ་གི་དགེ་བ་ལ་བརྟེན་ནས་ཨ་ནི་སོ་སོའི་གི་དྲིན་ཅན་རྩ་བའི་བླ་མ་རྣམས་ད་སྐུ་ཚེ་ཞབས་པད་བརྟན་ཡས་ལ་ད་དགེ་མཚན་ཆེན་པོ་ཡོད་པ་ཡིན་ཙང་། འདི་རྣམ་པ་ལྷན་རྒྱས་ལ་ད་དྲན་སྐུལ་གྱི་ཚུལ་དུ་ཞུ་གི་ཡོད། དེ་རིང་གི་ད་ལྟ་བརྙན་ཐུང་གཙོ་བོ་འདི་ད་ལོ་སྔོན་མ་ཞུ་བ་རེད། ད་2022་ལོ་ལ་ཨ་ནི་ཞལ་འདོན་ཕྱོགས་དེབ་པར་སྐྲུན་མང་པོ་ཞེ་པོ་ཞུས་པ་རེད། འདིའི་ཞལ་འདེབས་གནང་མཁན་མི་ད་282་ལྷག་ཙམ་ཡོད་རེད། 282་དེ་ཡང་ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་སི། དེ་མིན་གྱི་ཨ་ནི་མངའ་སྡེ་གཞན་དག་མང་པོ་ཞེ་པོ་ནས་ཡོད་རེད། ཨ་ནི་དེ་མིན་པའི་རྒྱལ་ཁབ་ཁེ་ན་ཌ་དང་སུད་སི། འོ་དེ་ཚོ་ནས་དུས་དང་རྣམ་པ་ཀུན་ཏུ་ཞལ་འདེབས་གནང་བཞུགས་ཡོད་རེད། འོ་འདི་གི་ད་རྩིས་ཁྲ་འདི་སྤྱི་ཡོངས་ཀྱི་ད་ལྟ་2022་ལོ་གི་རྩིས་ཁྲ། ཕྱག་དེབ་3000་ཐམ་པ་པར་སྐྲུན་ཞུ་རྒྱུའི་རྩིས་ཁྲ་འདི། འདི་ངེད་ལ་སྐུ་མདུན་འཁྲུངས་སྐར་གྱི་ད་ཉི་མ་གསུམ་པ་འདི་ལ་ངས་ཚང་མ་རྩིས་ཁྲ་སྙན་སྒྲོན་ཞུ་ཚར་བ་ཡིན། ཡང་བསྐྱར་འདི་རྣམ་པ་ཚོ་ལ་སྤྱི་ཡོངས་ཀྱི་བྱུང་རིམ་དང་ནི་འདི་འབྲེལ་བའི་ཐོག་ནས་འདི་ད་2022་ལོ་ལ་ཞལ་འདོན་ཕྱོགས་དེབ་པར་སྐྲུན་ག་ཚོད་ཞུས་ཡོད་མེད་དང་། ཨ་ནི་ཉེ་ཆར་སྤྱི་ཟླ་དང་པོའི་ད་ཟླ་བ་འདིའི་ཚེས་1། ད་སྤྱི་ལོ་2023་ལོ་ལ་ཡང་ང་ཚོ་ཞལ་འདོན་ཕྱོགས་དེབ་1000་ཐམ་པ་པར་སྐྲུན་ཞུས་ནས་ཉེ་ཆར་ཚེས་1་ཉིན་ཀ་འགྲེམས་སྤེལ་ཞུས་པ་རེད། ཨ་ནི་འདིའི་སྐབས་ལ་ད་300་ལྷག་འགྲེམས་སྤེལ་ཞུས་ཚར་བ་ཡིན། ད་དུང་ད་600་700་ཚོ་ལྷག་བསྡད་ཡོད། འོ་འདི་སྤྱི་ཡོངས་ཀྱི་རེད། སྤྱི་ཡོངས་ཀྱི་ཞལ་འདོན་ཕྱོགས་དེབ་དེ་ད་2010་ལོ་ལ། ད་11་ལོ་ལ་ཚང་མ་ང་རང་རང་གིས་ད་ཕར་ཕྱོགས་སྒྲིག་ཞུ། ད་ཕྱོགས་སྒྲིག་ཞུས་པ་དེ་གཙོ་བོ་ཕྱི་རྒྱལ་ཁག་གི་ད་ང་རང་ཚོ་དོན་གཉེར་ཅན་གྱི་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད། ད་བོད་ཡིག་ཀློག་ཤེས་མཁན་གཙོ་བོ་ལ་དམིགས་ནས་དེ་འདྲས་ཀྱི་ཕྱོགས་སྒྲིག་ཞུས་པ་ཡིན། 2012་ལོ་ལ་ཞལ་འདོན་ཕྱོགས་དེབ་པར་སྐྲུན་དེབ་གྲངས་500་ཐམ་པ་ཞིག་ཞུས་པ་རེད། འདིའི་སྐབས་ཀྱི་ད་སྦྱིན་བདག་གནང་མཁན་དང་ཕྱག་རོགས་གནང་མཁན། དེ་ནས་གཙོ་བོ་སྐུ་ཞབས་དཔལ་རྡོར་ལགས་དང་ཨ་ཅག་མེ་ཏོག་སྒྲོལ་དཀར་ལགས་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་ནས་ང་རང་ཚོ་ད་ཕྱག་དེབ་500་ཐམ་པ་དེ་པར་སྐྲུན་ཞུ་རྒྱུ་བྱུང་ཡོད་རེད། དེ་ནས་2016་ལོ་ལ་ཨ་ནི་ཞལ་འདོན་ཕྱོགས་དེབ་པར་སྐྲུན་དེབ་གྲངས་2000་ཐམ་པ་ཞུས་པ་རེད། འདི་གི་སྦྱིན་བདག་ཡོངས་རྫོགས་ད་ལྟ་ང་ཚོ་སྒྲོལ་ཆོག་ཚོགས་པའི་ཚོགས་མི་ཨ་ཅག་ངག་དབང་སྐལ་བཟང་ལགས་དང་། དེ་ནས་ཨ་ཅག་བློ་ཆོས་ལགས། ཁོང་རྣམ་པ་གཉིས་ཀྱིས་ཡོངས་རྫོགས་སྦྱིན་བདག་གནང་བ་རེད། འདི་ཚོ་ཚང་མ་ད་ང་རང་ཚོ་ས་གནས་གཙོ་བོར་གྱུར་པའི་ཨ་ནི་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོད་རེད། དེ་ནས་2019་ལོ་གི་ད་ཞལ་འདོན་ཕྱོགས་དེབ་དེ་སླར་ཡང་ད་མི་མང་པོ་ལ་འདང་གི་མེད་པ་ཡིན་ཙང་། ཨ་ཅག་ངག་དབང་སྐལ་བཟང་ལགས་ལ་ཅིག་འབོད་སྐུལ་ཞུས་ནས། ཨ་ནི་འདི་སྒང་ལ་དངུལ་མ་འདང་པ་དེ་ཡང་མ་གཏོགས་ཚོ་ལ་ཞལ་འདེབས་ཞུས་ནས། འོ་དེ་འདྲས་ཞིག་1000་ཐམ་པ་པར་སྐྲུན་ཞུས་པ་རེད། སླར་ཡང་མ་འདང་པ་བྱས། དེའི་སྒང་ལ་སྐུ་བགྲེས་པ་རྣམ་པ་ཚོ་དང་། དེ་མིན་གྱི་ཆོས་གྲོགས་ཁ་ཤས་ཅིག་གིས་ད་ཞལ་འདོན་ཕྱོགས་དེབ་འདི་ད་ཡི་གེ་ཏོག་ཙམ་ཆེར་བཟོ་ཐུབ་ན་ཟེར་ནས་རེ་འདུན་ཅིག་གནང་སོང་། ཨ་ནི་སོ་སོ་ཡིན་པ་ཡིན་ན་ད་འདི་དགེ་མཚན་ཆེན་པོ་ཞིག་མཐོང་སོང་རེད་བ། དེ་ནས་སླར་ཡང་ཡི་གེ་སེར་སྨད་གྲྭ་ཚང་གི་དཔེ་མཛོད་ལ་ཕར་འབྲེལ་བ་ཞུས་ནས་ཡི་གེ་ཆེར་བཏང་ཡ་དང་ཤིང་ཚད་དང་འདི་ཚོ་ཚང་མ་ཕྱག་རོགས་གནང་མཁན་དེ་སེར་སྨད་གྲྭ་ཚང་གི་དཔེ་མཛོད་དེའི་ནང་ནས་ཀྱང་དེ་ལ་ཕྱག་ལས་གནང་མཁན་གྱི་ད་ཆོས་གྲོགས་བློ་བཟང་རྒྱལ་མཚན་ལགས་ཁོང་གིས་ཕྱག་རོགས་གནང་ཡོད་རེད། དེ་སྐབས་ལ་ད་2022ལོ་ལ་དེ་ནས་སྐུ་མདུན་འཁྲུངས་སྐར་གྱི་ཉིན་མོ་འདི་ལ་ང་རང་ཚོ་ཞལ་འདོན་ཕྱོགས་དེབ་དེབ་གྲངས་3000ཐམ་པ་འགྲེམས་སྤེལ་ཞུས་པ་རེད། རེད་བ། དེ་ཤར་པ་དགོན་པའི་སྒོ་འགྲམ་ལ་འགྲེམས་སྤེལ་ཞུས་པ་རེད། ཞལ་འདོན་3000ཐམ་པ་ཨ་ནི་ཆུ་ཚོད་3དང་ཕྱེད་ཀ་ནང་ལ་ཚང་མ་རྫོགས་པ་རེད། དེ་མིན་གྱི་སྒེར་སོ་སོ་ལ་མང་པོ་ཞེ་པོ་རག་ཡོད་མ་རེད། འདི་སྐབས་ལ་ད་ཚོགས་པ་སྐྱིད་སྡུག་ཁག་ལ་མང་ཤོས་ཅིག་ཕུལ་བ་རེད། སླར་ཡང་ད་ང་རང་ཚོ་སྒྲོལ་མཆོད་ཚོགས་པའི་ཚོགས་མི་རང་ལ་མང་པོ་ལ་རག་མེད་པ་དང་། དེ་མིན་གྱི་ཨ་ནི་མངའ་སྡེ་གཞན་དག་ལ་ཞུ་རྟེན་མཇལ་མཁན་ཆོས་གྲོགས་རྣམ་པ་ཚོ་ལ་ཡང་རག་མ་སོང་ཟེར་ནས་ང་ལ་སྒེར་ལ་འབྲེལ་བ་གནང་གི་འདུག་ཨ་ནི་དངུལ་ཏོག་ཙམ་ལྷག་བསྡད་པ་ཡིན་ཙང་ཨ་ནི་དེ་དངུལ་དེ་ནས་སླར་ཡང་ཁ་སང་ཁེ་ཉིན་ར་ད་ཟླ་བ་3-4ཙམ་འགོར་སོང་། ཨ་ནི་སྤྱི་ཟླ་12པའི་ཚེས་25ཚོ་ལ་ད་ཞལ་འདོན་ཕྱོགས་དེབ་ད་1000ཐམ་པ་པར་སྐྲུན་ཞུ་རྒྱུ་དེ། ད་ཚང་མ་ད་ལྟ་འབྱོར་རྒྱུ་རེད། འདི་ལས་ཨ་ནི་ཚེས་1ཉིན་ཀ་སླར་ཡང་འགྲེམས་སྤེལ་ཞུས་པ་རེད། བསྡོམས་ནས་ང་རང་ཚོ་ད་2011ལོ་ལ། 12ལོ་ལ་ཞལ་འདོན་ཕྱོགས་དེབ་500ཐམ་པ། དེ་ནས་2016ལོ་ལ་2000ཐམ་པ། དེ་ནས་2019ལོ་ལ་1000ཐམ་པ། 2022ལོ་ལ་སྐུ་མདུན་འཁྲུངས་སྐར་དང་སྟབས་བསྟུན་ནས་3000དེབ་གྲངས་3000ཐམ་པ། ཨ་ནི་ཉེ་ཆར་2022ཕྱི་ཟླ་12པའི་ནང་ལོགས་ལ་ཡང་དེབ་གྲངས་1000ཐམ་པ་པར་སྐྲུན་འདི་འདྲ་ཡི་ཞུས་པ་ཡིན། ད་འདི་གི་ད་སྔོན་མ་ཡི་རྩིས་ཁྲ་དེ་ཚོ་ངས་སྤྱི་ཡོངས་ཀྱི་རྣམ་པ་ཚོ་ལ་ད་རྗེས་སུ་ཡི་རང་ཞུ་ཡས་དང་ཅིག་ཕན་ཐོགས་ཡོང་གི་རེད་བསམ་ནས་ཞུས་པ་ཙམ་ཡིན། ད་འདི་ཚོ་རྩིས་ཁྲ་ཚང་མ་སྔོན་མ་ནས་ཚར་ཚར་བ་རེད། གཙོ་བོ་དེ་རིང་གི་རྩིས་ཁྲ་འདི་2022ལོ་ལ་ཞལ་འདོན་ཕྱོགས་དེབ་བསྡོམས་ནས་སྐུ་མདུན་འཁྲུངས་སྐར་དང་སྟབས་བསྟུན་ནས་དེབ་གྲངས་3000ཐམ་པ་དང་། ཨ་ནི་ཁ་སང་ཁེ་ཉིན་ར་པར་སྐྲུན་ཞུས་པའི་དེབ་གྲངས་4000ཐམ་པ་གི་ད་དངུལ་འདི་ག་འདྲས་བྱུང་ཡོད་མེད་དེ་ད་གིན་ཞུས་པ་ནང་བཞིན་མི་282ནས་ཞལ་འདེབས་གནང་བཞིན་པའི་དངུལ། ད་3000ཐམ་པ་དེ་འདི་ཉིད་ལ་ནི་ངས་རྩིས་ཁྲ་ཞུས་ཚར་བ་རེད། ཡང་བསྐྱར་དེ་མ་དངུལ་འདི་ག་ཚོད་བྱུང་མེད་འདི་གི་དངུལ་དེ་ལྷག་མ་ནས་ཕར་1000ཐམ་པ་པར་སྐྲུན་ཞུས་པ་རེད། ང་རང་ཚོ་ལ་2022ལོ་ལ་ཞལ་འདོན་ཕྱོགས་དེབ་པར་སྐྲུན་ཞུ་ཡས་ཀྱི་ཆེད་དུ་ཞལ་འདེབས་བྱུང་བཞག་པ་དེ་ཨ་སྒོར་41127་བྱུང་ཡོད་རེད། འདི་ང་རང་ཚོ་ད་ལྟ་ཧི་མ་ལ་ཡའི་དཔེ་མཛོད་ལ་ཕྱག་ལས་གནང་མཁན་ད་ལྟ་བྱམས་པ་ལགས་དང་ང་རང་ཚོ་ཚང་མ་རྩིས་ཁྲ་འདི་བཏོན་ད་ངོ་དེབ་ནང་ལ་བཞག་ཚར་བ་རེད། འདི་ནས་དེབ་3000ཐམ་པ་ལ་ཕར་འགྲོ་གྲོན་ག་ཚོད་སོང་ཡོད་རེད་ཞུས་པ་ཡིན་པ་ཡིན་ན། 18114དང་པེ་42་ཕྱིན་ཡོད་རེད། ད་དེ་ནས་མར་41000་ནས་མར་ཐོན་ཡོང་དུས་དངུལ་ག་ཚོད་ལྷག་ཡོད་རེད་ཞུས་པ་ཡིན་ན། 230000 དང་ཨ་ནི་རྒྱ་མའི་22དང་པེ་58ལྷག་བསྡད་ཡོད་རེད། འདི་ད་རྩིས་ཁྲ་སོང་ཚར་བ་རེད། ད་དེ་ནས་230000 དང་རྒྱ་མའི་22 དང་པེ་58ནས་ཨ་ནི་ཉེ་ཆར་ཡང་དེབ་གྲངས་1000ཐམ་པ་པར་སྐྲུན་ཞུས་པ་རེད། འོ་འདི་གི་རྩིས་ཁྲ་དེ་དེ་རྣམ་པ་ཚོ་ལ་གསལ་པོ་ཞུ་ཡས་ཡིན། ཞལ་འདོན་ཕྱོགས་དེབ་1000ཐམ་པ་ལ་པར་སྐྲུན་ད་ཞུ་ཡས་ཀྱི་ད་ཞུ་ལ་ཞུ་དགོས་རེད། ལྡི་ལི་ལ་པར་སྐྲུན་ཞུས་པ་རེད། ནོར་བུ་གྷ་ར་ཕིག་གསུང་གི་འདུག་བ། ད་དེབ་ཚང་མ་དེ་ནས་པར་སྐྲུན་ཞུས་གནང་གི་འདུག་ཡག་པོ་ཞེ་པོ་བཟོས་གནང་གི་འདུག་དེབ་1000ཐམ་པ་ལ་ག་ཚོད་ཕྱིན་ཡོད། པར་སྐྲུན་བྱེད་གླ་གཅིག་པུ་ག་ཚོད་སོང་ཡོད་རེད་ཞུས་པ་ཡིན་པ་ཡིན་ན། 3,092,000ཐམ་པ། དེབ་1000ཐམ་པ་པར་སྐྲུན་ཞུ་གླ་3,092,000ཐམ་པ་ཕྱིན་ཡོད་རེད། འོ་འདི་བྱས། དེ་ནས་སྔོན་མ་3000ཐམ་པ་པར་སྐྲུན་ཞུས་པའི་སྐབས་ལ་ད་དེབ་མང་པོ་བྱས། གནམ་གྲུ་ནང་ནས་བཏང་ཡ་ལ་གོང་ཆེན་པོ་ཡོད་བྱས། དེ་ནས་ང་ཚོ་གྲུ་གཟིངས་བརྒྱུད་ནས་བཏང་པ་རེད། ད་ལོ་དེ་ཡང་ཉུང་ཉུང་བྱས་ཡང་དེ་གང་མགྱོགས་མགྱོགས་ཅིག་སླེབས་ཐུབ་ན་ཟེར་ནས་སྤྱི་ལོ་གསར་པ་ལོ་ལ་ཕར་འགྲེམས་སྤེལ་ཅིག་ཞུ་ཐུབ་ན་ཟེར་ནས་བསམ་བློ་བཏང་པ་གཞིར་བཟུང་གིས་ད་ལོ་ཡི་ཨ་ནི་ཞལ་འདོན་ཕྱོགས་དེབ་1000ཐམ་པ་དེ་གནམ་ཐོག་ནས་བཏང་པ་རེད། རེད་བ། འདི་ཕྱག་རོགས་གནང་མཁན་འདི་ད་དུས་དང་རྣམ་པ་ཀུན་ཏུ་ཕྱག་རོགས་གནང་མཁན་ཕུར་བུ་ལགས་ཞུ་མཁན་ཅིག་ཡོད་རེད། ལྡི་ལི་ལ། ཁོང་བྲེལ་བ་ཚ་པོ་ཡོད་རེད་དེ། ཨ་ནི་ཁོང་ལ་འབོད་སྐུལ་ཞུས་པ་ཡིན་པ་ཡིན་ན། ཨ་ནི་ཁོང་རང་མེད་ཁྱོན་ནས་གསུང་གི་ཡོད་མ་རེད། ཁོང་གིས་གནམ་ཐོག་ནས་ཚུར་བཏང་ནས་ད་བཏང་གླ་དེ་ལ་རྒྱ་གར་སྒོར་མོ་443,000ཐམ་པ་ཕྱིན་ཡོད་རེད། འདི་ཚང་མ་ངས་ངོ་དེབ་ནང་ལ་བཞག་གི་ཡིན། རྣམ་པ་ཚོ་མར་གཟིགས་ཞིབ་གནང་རོགས་གནང་། བཏང་གླ་དེ་ལ་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན། 443,000ཐམ་པ་ཕྱིན་ཡོད་རེད། ད་བསྡོམས་ནས་ད་ལྟ་ ཞལ་འདོན་ཕྱོགས་དེབ་པར་སྐྲུན་ཞུ་ཡས་དང་བཏང་གླ་གཉིས་ཀ་བསྡོམས་ནས་ག་ཚོད་ཕྱིན་ཡོད་རེད་ཟེར་ན། པར་སྐྲུན་ཞུ་གླ་ལ་3,09,200 ཐམ་པ་བྱས། ཀར་གོ་བཏང་གླ་དེ་ལ་དེ་ནས་4,43,000 ཐམ་པ་བསྡོམས་ནས་ད་རྒྱ་གར་སྒོར་མོ་དེབ་1000 ཐམ་པ་ལ་རྒྱ་གར་སྒོར་མོ་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན། 8,33,000 ཐམ་པ་ཕྱིན་ཡོད་རེད། 8,53,000 ཐམ་པ། ད་ལྟ་ཉེ་ཆར་འགྲེམས་སྤེལ་ཞུ་ཡས་ཀྱི་ཞལ་འདོན་ཕྱོགས་དེབ་1000 ཐམ་པ་དེ་ལ་བསྡོམས་ནས་བཏང་གླ་དང་པར་སྐྲུན་ཞུ་གླ་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན། 8,33,000 ཐམ་པ་ཕྱིན་ཡོད་རེད། འོ་འདི་རེད། ད་འདི་ནས་མར་ང་ཚོ་ཕྱག་རོགས་གནང་མཁན་ད་ལྟ་ཕ་གི་ལྡི་ལི་ལ་ཕྱག་རོགས་གནང་མཁན་འདི་ལ་ཨ་ནི་1247ཅིག་ད་ངས་ཐུགས་རྗེ་ཆེ་ཟེར་ནས་ཕུལ་བ་རེད། གང་ཡིན་ཟེར་ན། པར་སྐྲུན་ཞུ་ས་ནས་ཡི་གེ་བཏང་གླ་བར་དུ་སྐྱེལ་དགོས་ཀྱི་རེད། ཡར་མར་ཅིག་ཡིག་ཆ་བཟོ་ཡ་དང་ཡར་མར་ཅིག་ཕྱག་ལས་མང་པོ་ཅིག་ཡོད་པ་ཡིན་ཙང་ཁོང་ལ་གཏོང་མིན་ཙམ་གྱི་རྒྱ་གར་སྒོར་མོ་1,000 ཨ་ནི་247དེ་ཁོང་ལ་ཕུལ་བ་རེད། ད་བསྡོམས་ནས་ང་རང་ཚོ་ད་ལྟ་དངུལ་ཁག་གཉིས་ད་འདི་ནས་བཏང་དུས་ད་4,43,000 ཐམ་པ་དེ་ཕུལ་དགོས་པ་ཡིན་ཙང་ཨ་ནི་ཕུར་བུ་ལགས་ཀྱིས་སྤྱི་འབུམ་5,000 ཐམ་པ་ཁོང་གིས་སྔ་འདོན་གནང་རེད་བ། དེ་ཡིན་ཙང་ང་ཚོ་དངུལ་འདི་ཁག་གསུམ་བྱས་ནས་བཏང་ཡོད་རེད། གཉིས་དེ་ངས་ཚོགས་པ་རང་གི་དངུལ་ཁང་བརྒྱུད་ནས་ཕུལ་བ་རེད། གང་ཡིན་ཟེར་ན་ཕ་གི་དེ་ཚོགས་པ་ཅིག་ཡིན་ཙང་ཚོགས་པ་བརྒྱུད་ནས་ཕུལ་བ་ཡིན་ན་སྟབས་བདེ་བོ་འདུག་རྫ་དེ་ཏོག་ཙམ་ཉུང་ང་རག་གི་འདུག་ཨ་ནི་ཁོ་གཙང་མ་ཆགས་ཡོང་གི་འདུག་ད་ལྟ་ཕུར་བུ་ལགས་ཀྱིས་སྤྱི་འབུམ་5,000 ཐམ་པ་སྔ་འདོན་བཏང་རྒྱུ་དེ་ད་སྒེར་ཡིན་ཙང་ཚོགས་པ་ཡི་སྒེར་ལ་དངུལ་བཏང་པའི་སྐབས་ལ་ཅིག་རྙོག་དྲ་ཏོག་ཙམ་འདུག་རེད་བ། དངུལ་དེ་ག་ནས་སླེབས་པ་རེད། ག་ནས་བཏང་པ་རེད། འབྲེལ་བ་ག་རེ་ཡོད་མང་པོ་ཞུ་བ་ཡོད་པ་ཡིན་ཙང་ཨ་ནི་ང་རང་གི་ད་ལྟ་རྒྱུན་ལས་ཨ་ཅག་མེ་ཏོག་གི་ད་མཚན་ཐོག་ནས་ཨ་ནི་སྤྱི་འབུམ་5,000 ཐམ་པ་དེ་སྒེར་གྱི་བརྒྱུད་ནས་བཏང་པ་རེད། འོ་འདི་རྣམ་པ་ཚོ་ལ་གསལ་པོ་ཞུ་ན་དེ་ཡིན་ཙང་བཏང་དུས་ཐེངས་མ་གསུམ་བྱས་ནས་བཏང་པ་རེད། འོ་འདི་ཐེངས་མ་གསུམ་བྱས་ནས་བཏང་དུས་ད་ཨ་སྒོར་ག་ཚོད་ཆགས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན་ཨ་ནི་10,520 ཐམ་པ་དང་པེ་46་རེད་བ། ད་ང་རང་ཚོ་བསྡོམས་ནས་ད་8,33,000 ཐམ་པ་འདི་དེབ་པར་སྐྲུན་ཞུ་ཡས་དང་ཀར་གོ་བཏང་གླ་གཉིས་ལ་ཕྱིན་པ་རེད། འདིའི་སྒང་ལ་སྒོར་མོ་1,247འདི་ཕུར་བུ་ལགས་ལ་ད་རྔན་པ་ཕུལ་བ་རེད། འདི་གཉིས་ཀ་བསྡོམས་ནས་ཨ་ནི་8,43,247། ད་ལོ་དེབ་1000 ཐམ་པ་ལ་སོང་བ་འདི་8,43,247རེད། འདི་ཨ་སྒོར་ནང་ལ་ཚུར་ཕབ་པ་ཡིན་པ་ཡིན་ན་ཨ་ནི་ཨ་སྒོར་10,520 ཐམ་པ་དང་པེ་46། ད་བསྡོམས་ནས་དོན་དག་རྡོག་རྡོག་ག་རེ་ཞུས་པ་ཡིན་པ་ཡིན་ན་ད་ལོ་ཞལ་འདོན་ཕྱོགས་དེབ་ཨ་ནི་1000 ཐམ་པ་པར་སྐྲུན་ཞུ་ཡས་ལ་ཨ་སྒོར་བསྡོམས་ནས་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན་1,000,520 ཐམ་པ་དང་པེ་46། འོ་འདི་ཕྱིན་ཡོད་རེད། ད་ད་གིན་ང་ཚོ་ཨ་མ་མ་རྩ་ནས་23000་དང་རྫ་ལྷག་བསྡད་པའི་ཡི་ཨ་ནི་དངུལ་ནས་ཕར་10,520 ཐམ་པ་དང་པེ་46་ཕར་ད་ལོ་1000 ཐམ་པ་ན་དེབ་1000 ཐམ་པ་པར་སྐྲུན་ཞུ་ཡས་ལ་ཕར་ཕུལ་ནས་ད་ལྟ་དངུལ་ག་ཚོད་ལྷག་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན་12,512་དང་པེ་12་ད་ལྟ་ཞལ་འདོན་ཕྱོགས་དེབ་པར་སྐྲུན་ཞུ་ཡས་ཆེད་དུ་ལྷག་བསྡད་ཡོད་རེད། ད་དུང་དངུལ་ག་ཚོད་ལྷག་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན་12,512་དང་པེ་12་དང་པེ་12་ད་ལྟ་ངའི་ལག་པ་ལ་ལྷག་བསྡད་ཡོད། འོ་དེ་འདྲས་ཅིག་ཡིན། ད་ད་ལྟ་འདི་ཡིས་ད་མི་ཤ་ཁུ་ཤ་ལ་ཐིམ་པ་དང་མིག་སྨན་མིག་ལ་ད་ཕན་པ་ནང་བཞིན་བྱེད་དགོས་པ་ཡིན་ཙང་ཞལ་འདོན་ཕྱོགས་དེབ་པར་སྐྲུན་ཞུ་བའི་ཆེད་དུ་ཨ་ནི་ཞལ་འདེབས་འདི་ཞུས་པ་ཡིན་ཙང་རྣམ་པ་ཚོ་282་ཀྱིས་གནང་བཞག་པའི་གི་དངུལ་དེ་ཉིད་ཨ་ནི་ཞལ་འདོན་ཕྱོགས་དེབ་རང་ལ་ཨ་ནི་པར་སྐྲུན་ཞུ་བའི་ཆེད་དུ་བེད་སྤྱོད་བཏང་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་བདེ་པོ་གནང་རོགས་གནང་ཞུ་ཡས་དང་རྣམ་པ་ཚོ་གིས་ད་ཞལ་འདོན་ཕྱོགས་དེབ་མཆོད་སྦྱིན་གྱི་ཆེད་དུ་ཕན་པ་བཏང་པ་རེད། དེ་ཡང་ང་རང་ཚོ་ད་ཅིག་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་སྒྲུབ་པའི་གི་ད་རྒྱུ་ངོ་མ་དེ་ཞལ་འདོན་ཕྱོགས་དེབ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སློབ་སྦྱོང་མ་བྱས་པ་ཡིན་པ་ཡིན་ན་ང་རང་ཚོ་ཆོས་དཀོན་མཆོག་སྒྲུབ་པའི་གི་ད་ལམ་ཁ་དེ་མེད་པ་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མས་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། འོ་དེ་འདྲས་ཅིག་ཚང་མས་ཀྱི་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་། དེ་ནས་ལྷག་བསྡད་པའི་དངུལ་དེ་ཡང་བསྐྱར་ངས་དེ་ད་ཞལ་འདོན་ཕྱོགས་བསྡེབས་ཕལ་ཆེར་འགྲིག་པའི་བཟོ་འདྲ་འདུག་ཞལ་འདོན་ཕྱོགས་བསྡེབས་སྨད་ཆ་ཅིག་པར་སྐྲུན་ཞུ་གི་ཡོད། འདི་ད་མི་མང་རང་ལ་འགྲེམས་སྤེལ་ཞུ་ཡའི་ཆེད་དུ་མ་རེད། ད་ནིའུ་ཡོག་ནིའུ་ཇེར་སི་ནང་ལ་དེ་ཚོགས་ཡ་མང་པོ་ཅིག་ཡོད་པ་ཡིན་ཙང་ཞལ་འདོན་ཕྱོགས་བསྡེབས་སྨད་ཆ་འདི་500་ཐམ་པ་ཅིག་པར་སྐྲུན་ཞུ་ཡས་ཀྱི་དེ་འདྲའི་གྲ་སྒྲིག་ཞུས་ཡོད། འདི་རྗེས་མ་ཞུས་ཚར་བའི་རྗེས་ལ་ནི་ག་ཚོད་སོང་འདུག་ག་ཚོད་ལྷག་འདུག་རྗེས་མ་རྣམ་པ་ཚོ་ལ་རིམ་པས་བྱས་ནས་ཕུལ་ཆོག་པ་བྱེད་ཟེར་ནས་འོ་འདི་འདྲ་ཞིག་གསལ་པོ་ཅིག་ཞུ་ཡས་ཡིན། ད་གལ་སྲིད་རྣམ་པ་ཚོ་དེ་རྩིས་ཁྲའི་གི་ཚོགས་ལ་ཐུགས་དོགས་བྱུང་བ་དང་གཙང་མ་ཞིག་མེད་པ་ཡིན་པ་ཡིན་ན་ང་ལ་ཐད་ཀར་ཞལ་པར་གནང་རོགས་གནང་། འདི་ངས་དེ་དངུལ་ཁག་གསུམ་བཏང་རྒྱུ་དེ་ངོ་དེབ་ནང་ལ་བཞག་གི་ཡིན། རྣམ་པ་ཚོ་དེ་ནང་ལ་གཟིགས་ཞིབ་གནང་རོགས་གནང་། ད་ལྟ་བཏང་པ་དེ་ལ་ཨ་ནི་ཌོ་ལར་ཨ་སྒོར་ཨ་ནི་4951་དང་པེ་71་གཅིག་བཏང་ཡོད་རེད། དེ་ནས་ཡང་བསྐྱར་3621་ཅིག་བཏང་ཡོད་རེད། དེ་ནས་ཕུར་བུ་ལགས་རང་གིས་སྔ་འདོན་གནང་གི་དངུལ་དེ་ལ་དེ་ནས་ང་ཚོ་རྒྱུན་ལས་ཨ་ཅག་མེ་ཏོག་སྒྲོལ་དཀར་གྱི་མཚན་ཐོག་ནས་དེ་ནས་1944་དང་པེ་75་བཏང་ཡོད་རེད། འོ་འདི་དངུལ་གསུམ་བསྡོམས་ནས་ད་གིན་ཞུས་པ་ནང་བཞིན་ཨ་སྒོར་གཅིག་ཁྲི་ཨ་ནི་སྟོང་མེད་520་ཐམ་པ་དང་པེ་46། འོ་ཚང་མ་དེ་འདྲ་ཞིག་ཕྱིན་ཡོད་རེད། ད་ལྷག་བསྡད་པ་དེ་སྟོང་ཕྲག་12་དང་སྟོང་མེད་502་དང་པེ་12་ད་དུང་ཞལ་འདོན་ཕྱོགས་བསྡེབས་ཀྱི་ད་ཕྱག་དཔེ་པར་སྐྲུན་ཞུ་ཡས་ཀྱི་ཆེད་དུ་ལྷག་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་མཐའ་དོན་དུ་ཨ་ནི་ད་ལྟ་ད་ཉེ་ཆར་སླེབས་བསྡད་པའི་ཕྱག་དཔེ་ནས་ང་ཚོ་ད་300་ལྷག་འགྲེམས་སྤེལ་ཞུས་ཚར་བ་ཡིན། ད་དུང་500་600་ལས་ལྷག་བསྡད་ཡོད། དེ་ནས་ཡང་སྤྲོ་འཆམ་ཚོགས་པའི་ཚོགས་མི་ཚང་མ་ལ་རེ་རེ་གནང་རོགས་གནང་ཟེར་ནས་ཁོ་རང་ཚོ་འདི་རེ་འདུན་གནང་གི་འདུག་ཨ་ནི་དེ་ནས་མར་ཡང་སྒེར་སོ་སོ་ལ་བགོ་གནང་ཡོད་པ་ཡིན་པ་ཡིན་ན། རྗེས་མ་ཡང་གཟའ་སྤེན་པ་ཉི་མ་གཅིག་གི་དུས་ཚོད་བཟོས་ནས་རྣམ་པ་ཚོ་ལ་གསལ་བསྒྲགས་ཤིག་ཞུ་གི་ཡིན། འདི་དུས་ཐོག་ཏུ་ཕེབས་རོགས་གནང་། འདི་མེད་ན་ཨ་ནི་ང་ཡང་ཕར་ཚུར་ཚོགས་པ་ཁ་ཤས་ཅིག་གིས་འདི་ནས་གནང་རོགས་གནང་ཟེར་ནས་གསུང་གི་འདུག་ཨ་ནི་ཕར་ཕུལ་བཞག་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།